ད་གལ་ཆེ་དེ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དང་ཆོས་ཟེར་དུས་ཙ་ནས་ཅིག་གི་ལྷ་ཁང་ལ་ཕྱིན་སྨོན་ལམ་བརྒྱབ་བསྡད་ཡ་ར་བོ། ཚོགས་ཚོགས་ནས་འདོན་པ་འདོན་བསྡད་ཡ་བཟོ་འདི་མ་རེད། ཆོས་ཟེར་ལབ་དུས་སེམས་ལ་འགྱུར་བ་བཏང་ནས་དངོས་གནས་དྲང་གནས་ཀྱི་སེམས་ལ་ཁོང་ཁྲོ་དང་ང་རྒྱལ་དང་ཕྲག་དོག་དང་དེ་འདྲ་སྐྱེ་ཡོང་དུས་ཙ་ནས་དེ་ལ་ཅིག་གི་གཉེན་པོ་བསྟེན་ནས་སེམས་ཕར་ལྷོད་ལྷོད་ཆགས་ཡ་ཅིག་གི། ཨ་ནི་གཙོ་བོ་རུ་དེ། རང་གཞན་རོགས་གསུམ། མཐར་གཏུགས་ན་པའི་སེམས་ཅན་ཐམས་ཅད་ལ་ཇི་སྲིད་འཚོ་ཡི་བར་དུ་སྙིང་ཁུང་རུས་པའི་གཏིང་ནས་བརྩེ་བ་བྱེད་ཡ་ཅིག་དང་ཕན་ཐོགས་བྱེད་ཡ་གི་བློ་གཅིག་གི་ཐོག་ནས་དངོས་ཤུགས་བརྒྱུད་གསུམ་ནས་ད་ཕན་ཐོགས་བྱེད་ཡ། ལྷག་པར་དུ་ཡང་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ཞི་བདེ་ཡོང་ཡག་གི་འདུག་ད་ང་ཚོ་བགྲོ་གླེང་རུ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ང་རང་ཚོ་བོད་པ་གཞོན་སྐྱེས་ཚོས་དེའི་ཐོག་ལ་དོ་སྣང་ཡག་པོ་ཞིག་གནང་ཤོག་ཨ་ནི་ང་རང་ཚོ་སྔོན་གྱི་བོད་ཀྱི་ཨ་ནི་མཁས་གྲུབ་ཀྱི་སྐྱེས་བུ་དམ་པ་མང་པོ་འདུག་པའི་བདག་པོ་བསྐྱོན་ནས་ཡོད་བསྡད་པ་དེ་ད་ད་ལྟའི་དུས་རབས་འདིའི་ནང་ལོགས་ལ་ང་ཚོ་ཚན་རིག་དང་འབྲེལ་ནས་ཨ་ནི་ཆོས་དད་ཡོད་མེད་ལ་མ་ལྟོས་པའི་མི་ཚང་མ་ལོགས་ལ་སེམས་ལྷོད་ལྷོད་ཡོང་ཡག་ཅིག་ཁོང་ཁྲོ་དང་དེ་འདྲ་ཡོང་པའི་ཁ་ཐུག་ལ་སེམས་ཕར་ལྷོད་ལྷོད་ཡོང་ཡག་འོ་ད་འདི་ང་ཚོ་ཚང་མ་ལོག་གི་འགན་རེད།